ཚང་མ་ལ་ང་ལེ། Welcome or welcome back to my channel. ཨ་ནི་དེ་རིང་ང་ཚོ་ཡ་ནི་རིན་པོ་ཆེ་མཇལ་ག་དང་ཨ་ནི་དེ་རིང་ང་ཚོ་ག་ལ་རེ་དགོན་པ་གཉིས་ང་ཚོ་སྐོར་ར་རྒྱག་ག་འགྲོ་ཡ་རེད། ཨ་ནི་འོ་དེ་དགོན་པ་གཉིས་ད་ལྟ་ཡག་པོ་ཞིག་ཧ་གོ་མ་སོང་། ཁྱེད་ཚོ་ཧ་གོ་སོང་ནས་སོང་ཁྱེད་ཚོ་ལ་འོ། ཨ་ཅག་ང་ཚོ་དེ་རིང་དགོན་པ་ག་བ་འགྲོ་ཡ་རེད། ད་རིང་ང་ཚོ་དགའ་ལྡན་ཤར་རྩེ་དང་ཨ་ནི་ག་ལ་རེ། དགའ་ལྡན་ཤར་རྩེ་དང་བྱང་རྩེ་གཉིས་ཀ་མཇལ་ག་འགྲོ་ཡ་རེད། ད་ད་ལྟ་དང་པོ་དེ་ལ་དགའ་ལྡན་ཁྲི་ཐོག་རིན་པོ་ཆེ་མཇལ་ག་འགྲོ་ཡ་རེད། ང་ཚོ་མཇལ་ཁ་ཞུ་བ་འགྲོ་ཡ་ཡིན། ཨ་འདི་གཞུག་ལ་ཉིན་གུང་རྒྱབ་ག་འགྲོ་ཡ་རེད། ཉིན་གུང་རྒྱབ་ག་རེད། འབྲས་སྤུངས་ལ་འགྲོ་ཡ་རེད། བློ་གསལ་གླིང་བྱས། འབྲས་སྤུངས་སྒོ་མང་བྱས། ཨ་ནི་མཐོ་གླིང་དགོན་པ་བྱས་དེ་ཚང་མ་མཇལ་ག་འགྲོ་ཡ་ཡིན། ད་ང་ཚོ་བུ་མོ་མཛེས་མ་མཛེས་མ་རེད། དེ་རིང་དགོང་དག་ཨ་ཅག་ང་ཚོ་ག་རེ་མོག་མོག་གི་ཨ་ནི། དགོང་དག་མ་རེད། ཉིན་གུང་། ཉིན་གུང་རེད། མོག་མོག་གི་སྤྲོ་སྐྱིད། སྤྲོ་སྐྱིད་རེད། མོག་མོག་སྐྱིད་པོ་བཏང་རེད་བྱས་གྲོད་ཁོག་མྱང་རེད་ལེ་ཡིན། ཚང་མ་ལོ་དྲི་བ་ཅིག་མོག་མོག་བོད་ནས་རེད། རྒྱ་གར་བོད་ནས་རེད། རྒྱ་ནག་རྒྱ་ནག་ནས་རེད། ནེ་པཱལ་ནས་རེད་ལབ། ཡ། ད་ད་ལྟ་ང་ཚོ་འགྲོ་དེ་དགའ་ལྡན་ཁྲི་ཐོག་རིན་པོ་ཆེ་མཇལ་ག་འདི། ང་ཚོ་ཚང་མ་མི་ཚང་མ་ད་ཕར་ལ་སླེབས་ས་ཡིན་ནས་སོ་ང་ཚོ། ད་འགྲོ་ང་ཚོ་དེ། ཁོར་ཡུག་ཨེ་འདྲ་རང་ཞིག་འདུག་ད་དེ་ནས་ཕར་འགྲོ་ཡ་རེད་ཤག་འདི་རེད་ཤག་ད་ང་ཚོ་འགྲོ་ཡ་ཡིན། འདི་ནང་ལོགས་འགྲོ་ཡ་ཡིན། བསོད་བདེ་ཆེན་པོ་རག་ཅག་ང་ཚོ། སླེབས་ནས་ཡ། མང་པོ་བྱས་ད་ས་སྒོ་ཕྱེ་སོང་བྱས་སོང་། ཨ་ནི་ཁོ་རང་སྒོ་ཕྱེ་སོང་། ང་ཚོ་བསོད་བདེ་དཔེ་ཆེན་པོ་རེད་ཤག་ཨ་ནི་ཁོ་རང་། ད་ང་ཚོ་འགྲོ་ཡ་ཡིན་སྒང་ལ། ཨ་ནི་ཁྱོད་ཚོ་ལ་སྒང་ལ་ད་བི་ཌིའོ་རྒྱག་འགྲོ་ད་རག་གི་མེད་ས་ཡིན་ནས། ཡིན་བརྙན་ཐུང་བཟོས་རག་གི་མེད་ས་ཡིན་ནས་པར་རྒྱག་མི་འདུག་ནས། ཁྱེད་ཚོ་ད་ག་བྱས་ན་ཁྱོད་ཚོ་འདུག་ཨ་མ་ནི་ཅིག་ལོག་དགོས་ར། ཨོ་ད་དེ་ཚང་མ་སྒུག་བསྡད་ཤག་ཆོས་ཞུ་བ་དཔེ་མང་པོ་འདུག་ཆོས་ཞུ་བ། མཇལ་ཁ་ཞུ་མཁན་མང་པོ་དཔེ་འདུག་མི་དཔེ་ཚང་མ་ཚང་མ་འདུག་ད་དེ་རེད་འདུག་ནང་ལོགས་ལ། མཐོ་སློབ་མཐོ་སློབ་བྱུང་སོང་སོང་། ད་ཅི་མ་ཁྱེད་རང་ཚོ་ཕྱི་རོལ་པ་དེ་ལ་ཡོད་རེད་བ། དེ་ཡང་ནང་པ་རེད་བས། ཅེས་བཀའ་སློབ་གནང་ཡིན། དེ་ནས་སོ་སོ་གི་ཉམས་ལེན་བྱེད་མི་ལ་ཡང་བློ་སྦྱོང་བྱེད་འདུག་སེ་གནང་རོགས་གྱིས། དེ་བྱས་སོང་ན་འགྲིག་གི་རེད་དེ། ནང་པ་སངས་རྒྱས་པ་ཡིན་མིན་སྐད་ཆ་ག་ཡོད་མ་རེད་ད། ཨ་འདྲ་ཅིག་དང་། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པ་ག་རེ་ཟེར་ན་ང་རང་ཚོ་འགྲོ་ས་སྐྱེ་བ་ཕྱི་མ་ལ་འགྲོ་དགོས་ཀྱི་རེད། ཨ་ནི་སྡིག་པ་མི་དགེ་བ་བྱས་ནས་ངན་སོང་གསུམ་དུ་འགྲོ་གི་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ཕྱི་མ་ངན་སོང་དུ་མི་འགྲོ་བ་ཅིག་ཀྱང་ཨ་ནི་སྐྱབས་རོགས་གྱིས་ཟེར་ནས་སེམས་པའི་གཏིང་ནས་དཀོན་མཆོག་གསུམ་ལ་ནི་བློས་བཀལ་ནས་འདུག་སེ་གནང་རོགས་གནང་བྱས་དེ་བྱས། ཨོ་ཡ། ང་ཚོ་འགྲོ་གི་ཡོད། ཨོ་ང་ཚོ་རིན་པོ་ཆེ་མཇལ་ས་ཡིན། རིན་པོ་ཆེ་མཇལ་ས་ཡིན་ནས་ཟེར། ཨ་ནི་ང་ཚོ་ད་ལྟ་ཞུ་ལ་ཡ། ཨ་ནི་ང་ཚོ་ད་ལྟ་ག་ལ་ཡིན་རེད། ཁོ་ཨ་ཅག་ཤར་ག་ནི་ཤར་རྩེ་ར། དགའ་ལྡན་ཤར་རྩེ། དགའ་ལྡན་ཤར་རྩེ་དང་ཨ་ནི་ག་རེ་ཨ་ཅག་འབྲས་སྤུངས། འདི་བྱང་རྩེ། བྱང་རྩེ་འགྲོ་ཡ་རེད། བྱང་རྩེ། བྱང་རྩེ་འགྲོ་ཡ་རེད། ཨ་ནི་ག་ལ་གི་རེད། ང་ཚོ་ལ་ཨ་ཅག་འདི་ལ་ག་ལ་ཡིན་ལན་པ་ཨ་ཅག་ཚེ་སྲུང་མིན་བསམ། ཚེ་སྲུང་ང་ཚོ་ལ་དེ་རིང་གནང་སོང་། ཨ་ནི་རིན་པོ་ཆེ་ལགས་ཀྱི་དྲི་བ་ཡང་ཡག་པོ་དཔེ་བསྐུར་སོང་ང་ཚོ་ལ། ཨ་ནི་ཁྱོད་ཚོ་ཡང་ལན་འདྲ་ཡོད་པ་ཡིན་ན་ལན། ཁྱོད་ཚོ་ཡང་ལན་ཡོད་པ་ཡིན་ན་ལན་འདི་ཡོད་ར། ཨ་ནི་འདི་ནང་ལ་བསྐུར། འདི་ཁ་ཀོ་མེན་ནང་ལ་བཏང་བྲིས་རོགས་ཞིག་ལ་ར། སོ། ཨོ་ད་འདི་བྱང་རྩེ། ང་ཚོ་ད་ལྟ་ཕར་ནས་ཐོན་ནས་ར། ད་ལྟ་བྱང་རྩེ་རེད་ཤག་བྱང་རྩེ། ང་ཚོ་འགྲོ་ཡོད། ཨ་ནི་ཁྱོད་ཚོ་ལ་ཁོར་ཡུག་ཅིག་སྟོན་དགོས་ལ། ཁོར་ཡུག་ཅིག་སྟོན་དགོས་དེ་ག་ཅི། བྱང་རྩེ་ག་ཅི་ཁོར་ཡུག་ཨེ་འདྲ་རེད་ཤག་ད། བྱང་རྩེ་ཁོར་ཡུག་དེ་རླུང་རྟ་མང་པོ་ཞིག་བཏང་འདུག་ང་ཚོ་དེ་ནང་ལོགས་འགྲོ་ཡ་ཡིན་ས་རེད། བྱམས་པ་མགོན་པོ་རེད་ར། རྗེས་ལ་ད་ང་ཚོ་ད་ལྟ་འདི་ད་འཛམ་གླིང་འདི་ར། འདི་ནང་ལ་ར་ད་ལྟ་འཛམ་གླིང་འདི་ལ་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྤེལ་ར། ད་རྗེས་ཀྱི་ར་འདི་འཛམ་གླིང་འདི་མེད་པ་བྱས་ན་འཛམ་གླིང་ཅིག་ཆགས་ཀྱི་ར། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཁོ་རང་ང་ཚོ་ལ་རྗེས་སངས་རྒྱས་གཞན་དག་ཕྱི་མ་དེ་ཡོང་གི་རེད། ཨ་ལེ་དེ་ལ་སི་ཀེ་ནར་འགྲོ་ད་དེ་ཚོ་གི་ཡོད་ར། ཝའོ་རེད། ད་ཁྱེད་རང་ཚོ་ལྟ་ནས་གཟིགས་ནས་འགྲིག་ཡོད་ར། ཡོད་ར་གོ་དེ་འདི་གསང་སྔགས་སྒོམ་དང་ཉམས་ལེན་བྱེད་དུས་ཙམ་པ་ལྷ་དེ་ཚོ་སྒོམ་དགོས། དེ་ན་ཙང་ནི་མི་ལ་ར། དེ་ང་ཚོ་དེ་ཉམས་ལེན་གྱི་དེ་ནི་ལྷ་སྒོམ་བྱེད་ར་དང་དེ་ཤ། བོད་གཞུང་མང་གཉིས་ཀྱི་རྟེན་གསུམ་གཙོ་བོ་དཔལ་ལྡན་ལྷ་མོ་ཟེར་རོ། འདི་འདིར་ཁྱེད་རྣམ་པ། དཔལ་ལྡན་ལྷ་མོ་འདི་ཕ་ག་དེ་གནས་ཆུང་ཞུ་རྒྱུར། འདི་ཞིག་འདུག་ནས་ད་ལྟ་ད་དེ་ནི་རིམ་པ་བཞིན་དུ་ཁྱེད་རང་རྒྱ་ཧ་ཤི་ཏྲ་ལང་ན། འདི་རེད་རོ་ཟེར། དཔལ་ལྡན་ལྷ་མོ་དྲི་གཞོང་མ་ཟེར་དྲི་ཡི་ལྷ་ས་ཞིག་ད་ནང་བཞིན་དྲི་ད་མི་འགྲོ་ཡོད། ཨོ་ལ་ཡོད་རེད། རེད། ད་འོ་དེ་ལ་འགྲོ་ལ། རྒྱལ་བ་རིན་པོ་ཆེ་གི་སྐུ་ཆེན་པོ་དེ་ཡིན་ཞེས་ལབ་དེ། ཨོ་ད་ལྟ་མི་ཚང་མ་ལོག་འགྲོ་ཡི་དོ། ང་ཚོ་ཕ་ཇོ་དགོན་པ་དེ་ལ་ཡང་རྒྱལ་བ་རིན་པོ་ཆེ་གི་སྐུ་དང་ཨ་ནི། སྐུ་ཆེན་པོ་ཅིག་མཇལ་འདུག་ཤག་ཨ་ནི་འོ་འདི་མཇལ་ག་འགྲོ་གོ། ཡ། ད་ང་ཚོ་ལ་ཁོང་ཚོ་གིས་ང་ཚོ་ལ་པར་རྒྱག་ལ་ཟེར། ང་ཚོ་ཡང་དུ་པར་རྒྱག་ཡིན་ཟེར། Say hi to my vlog. Hi. Hello. ཨོ་ད། དེ་རིང་ག་ཡོད་ན། ང་ཚོ་གི་ལའི་བྲེ་རི་རེད་ཤག་དགའ་ལྡན། དགའ་ལྡན་ཤར་རྩེ་གི་ལའི་བྲེ་རི་རེད་ཤག་ལའི་དཔེ་མཛོད་ཁང་། དཔེ་མཛོད་ཁང་རེད་ཤག་ཨ་ནི་དེ། གོང་ས་མཆོག་སྐུ་དཔེ་ཆེན་པོ་ཞིག་འདུག་དེ། ཨ་ལེ་འདི་འཛིན་གྲྭ་ཁེ་ས་རེད། ལ་གདན་ས་ལ་ཆ་ཚོད་ཡོད། ཁོ་ཚོ་དཔེ་ཀློག་བྱེད་ས་ཆ་ཚོད་ཡོད། ཨ་ལེ་དགེ་ལགས། ཨོ་དགེ་ལགས། འདི་ལ་ག་ལེ་ར། སང་ངོ་མ་བསམ་ཡས་ཀྱི་མཆོད་རྟེན་ཅན་གོ་ལི་དེ། བསམ་ཡས་ལྷ་ས་ལ་བསམ་ཡས་གཙུག་ལག་ཁང་ཡོད། བསམ་ཡས་གཙུག་ལག་ཁང་ལ་ནི་གཙུག་ལག་ཁང་གི་ཕྱོགས་བཞི་ན་མཆོད་རྟེན་དཀར་པོ་དམར་པོ་ནག་པོ་བཞི་ཡོད། དེ་ལུས་པོ་རེད། དེ་རྡོག་རྡོག་ག་ཚོད་ཡོད་རེད། ཡ་ཡ། ཞིབ་ཕྲ་ནི་ཤེས་མི་འདུག་ཡིན་ན། ཁོ་ལ་ཅིག་དྲིས་དང་། ཁོ་འདི་དགོན་པ་ནས་ར། འདི་ཡ་ར་སློབ་གྲྭ་རོ་ཅིག་རེད་ཤག་ང་ཚོ་ཡ། སློབ་གྲྭ་རེད་ཤག་ཨ་ནི་འདི་དཔེ་མཛོད་ཁང་རེད་ཤག་ཨ་ནི། ཨོ་འདི་ཁ་སང་བརྟན་བཞུགས་སྐབས་ལ་རེད་ཤག་བརྟན་བཞུགས་སྐབས་ལ་ད་ཡག་པོ་ཞིག་དྲན་པ་སོས་སོང་། བརྟན་བཞུགས་སྐབས་ལ་ཡ་ང་ཚོ་འདི་ག་ལ་ཡ་ར་དབུ་འཛུགས་མཛད་སྒོ་འདི་ཨ་ནི་འདི་བྱས་ཙང་ཁྱེད་ཚོ་ཧ་གོ་གི་ཡོད་ཀྱི་རེད། ཡ་ཡ། ཨ་འདི་ལ་ང་ཚོ་ཇ་འཐུང་ས་འདྲ་ཅིག་འདུག་འདི་ཅིག་ལྟ་ག་འགྲོ། དགེ་ལགས་གང་ང་ཡི་དགེ་ལགས། ཇེན་ཇེན་ལེ་མེ་ཧ་ནི། ཨ་ཅག་ཨེ་ཤིང་ཏོག་གོ་པེ་དུ་མོ་ནོ་ཇིན་ཇར་ལེ་མོན་ཧ་ནི་ཅིག་ཅིག་ང་ཡིན་པ། ཤིང་ཏོག་གོ་པེ། ད་དེ་ང་ཚོ་དགའ་ལྡན་ཤར་རྩེ་ལ་སླེབས་སོང་། ཨེ་དུ་བ་ལ་དུ་ཏུ་ད། ཡག་པོ་འདུག་ལས་ཚོ་ལས་ལས་མ་ད། མགྱོགས་པོ་ཡིན་ད། ཁུ་གུད་ཅིག་དེ་སུ་མགྱོགས་པོ་ཡིན་ད་ལོ། སྐར་མ་5་མ་ཤི་ཁྲིམས་མི་འདུག་ཨ་ནི་ཁ་ལག་ཟ་བ་ཤོར། ཨོ་ད་དེ་རིང་ད་ལྟ་ང་ཚོ་མཇལ་ཁ་ཚང་མ་ཚར་སོང་ཡ། ཨ་ནི་དེ་རིང་ང་ཚོ་མོག་མོག་སྤྲོ་སྐྱིད་བཏང་ང་འགྲོ་ཡ་ཡིན། ལགས་སོ། ཨ་ནི་ཁྱོད་ཚོ་ལ་ཕར་སླེབས་ནས་སྟོན་གོ། ང་ཚོའི་གི་གྲོགས་མཆོག་དེ་ཡོད་ར། གྲོགས་མཆོག་གི་དམ་པ་དེ་གཏོར་གི་མ་རེད་ད་བས། ལ་བོ་སེ་བེ། ཆུ་ང་བོ། ཤ་མེད་ར། ཤ་མེད་ར། ང་ཡ་ཤ་ཏིས་ཅིག་ཤུགས་ཆེ་ར་ནི་ང་ཨ་ལུ་ཡོད། ཨ་ལུ་དེ་དེ་ཤ་མེད་མོ་གཉིས་ཡོད་དོ་བ་ཡོད་གཉིས། ཟེར་ན། ཨ་ལུ་ཡོད་རེད། ཞོག་ཁོག་ཡོད་ར། དེ་དེ་དང་ཁྱོད་ཞོག་ཁོག་མེད། ག་ཡོད་རེད་དེ། དེ་ཞོག་ཁོག་མ་རེད། ཞོག་ཁོག་མ་ཤ། དེ་སྐྱུར་རྩི་སྐྱུར་རྩི་ག་ཡོད། གཉིས་ཀ་ག་ཡོད། གཉིས་ཀ་ག་ཡོད་ན་ག་ཚད་ངས་ཆ་ཆ་བཏང་ག་ཨ་ནི། འདི་ལོགས་སུ་བཟོ་མི་རེད། དེ་སླེ་ནི་ང་ཚོ་གང་ཟག་ལ་ཅིག་ཊེག་ཨ་ཝེ་འགྲོ་ཡག་པོ་འགྲོ་རག་ཡོད་རེད་བསམ་གྱི་འདུག་ཡ། ཨ་ནི་འདི་གང་ལ་མི་འདུག་ད་ང་ཚོ་མཐོང་བར་མི་འདུག་འདི་གོ་སྒྲིག་བྱེད་མཁན་དང་རྒྱབ་ལྗོངས་གང་ས་ནས་མི་འདུག་ད་སློབ་ཕྲུག་རང་རེད་དོ་གང་ཟག་དེ་ཡ། ཨ་ནི་ག་ཚོད་ཅིག་ཡག་པོ་བྱས་མེད་འགྲོ་ལ་འོ་ད་འདི་ཚོ་ང་ཚོ་མཐོང་གི་འདུག་ག་ཚོད་ཅིག་གོ་སྒྲིག་བྱས་མེད། འདི་གི་ཆེད་དུ་ང་ཚོས་ཀྱི་ད་ཐུགས་རྗེ་ལེགས་འབུལ་བཟོ་ཡ་ཆེད་དུ་ཡ། ད་ག་ས་གོ་སྒྲིག་ཚོགས་ཆུང་ཡིན་ནའི་རེད། ང་ཚོ་རྒྱུན་ལས་ཡོད་ར་རྒྱུན་ལས་ཡིན་ནའི་རེད། ད་ཁོང་ཚོ་རྣམ་པ་གང་ཟག་ལ་ཨ་ནི་ཐུགས་རྗེ་ལེགས་འབུལ་མཚོན་ཆེད་དུ་ཅིག་ང་ཚོ་སྐབས་དེ་ཆུང་ཆུང་ཅིག་གོ་སྒྲིག་ཏུ་ཕྱིན་པ་ད་སྤྲད་ཡ་རེད་ཞུ་ན། འདི་སྤྲད་ཡ་ཆེད་དུ་ད་ལྟ་ང་ཚོས་ཀྱི་ག་ས་སུ་རུ་ཀུ་ཆི་གི་ཡ་ཕེ་རོ་ནང་ལ་ད་ང་ཚོ་འོས་འདེམས་ཀྱི་ཆེད་ཞིག་ནས་སི་པི་ཀར་ཡག་ཤོས་རུ་བྱེད་རེད། ད་ང་ཚོ་ཆེ་མཐོང་དུ་བྱེད། འགྲོ། ཡོད་པ་དེ་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་དེ་ཤེས་མ་ཐུབ་ན་འགྲོ། མུག་པ་དེ་ནང་ལ་མ་ཐོན་འགྲོ། ཧོ། ཧོ། འགྲོ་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 བྱས་ན་འགྲོ། ང་སོ། འདི་སྐྱིད་པོ་བྱས་མེད་ནི་འདི་དེ་རིང་ངས་ཡོད། གཞས་ག་ཅིག་གླུ་དབྱངས་འདི་ནི་ཚང་མ་ལ་མཆོད་པ་ཕུལ་ནས་ཨ་ནི་བྱ་བ་ལམ་འགྲོ་ནད་མེད་ཚེ་རིང་བསམ་དོན་ལྷུན་གྱིས་གྲུབ་པའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། གཞས་སྐྱིད་པོ་ཞེ་ཅིག་དང་ནང་དར་རྒྱས་བྱོས། ཡ་ཧ་ལེ། མེ་ཏོག་དཀར་པོ་གངས་རི་སྟེང་ལ་ཤར་སོང་། ཡ་ཧ་ལེ། ང་གི་སེམས་པ་དུང་དུང་ལས་ཀྱང་དུང་བ། ཡ་ཧ་ལེ། ང་གི་སེམས་པ་གངས་རི་ལས་ཀྱང་དཀར་བ། ཨ་ལ་པ་ཅ་ཧེ། ཡ་ཧ་ལེ། མེ་ཏོག་དམར་པོ་ལྕགས་རི་སྟེང་ལ་ཤར་སོང་། ཡ་ཧ་ལེ། ང་ཡི་སེམས་པ་ལྕགས་རི་ལས་ཀྱང་དམར་བ། ཚང་མ་ལོ་ད་ང་ཚོ་ད་ལྟ་འབྲས་སྤུངས་དགོན་པ་སླེབས་ཡོད། ཨ་ནི་ཁྱེད་ཚོ་ལ་ངས་སྟོན་འོ་ནང་ལོགས་ལ་ག་འདྲ་འདུག་ལ་ནི་འབྲས་སྤུངས་དགོན་པ། དེ་རིང་ང་ཚོ་གནས་མཇལ་དཔེ་ཡག་པོ་རག་སོང་། ཞོགས་པ་ནས་བྱས་ནས་ཨ་ནི་ད་ལྟ་ང་ཚོ་དགོན་པ་ད་ལྟ་འབྲས་སྤུངས་དགོན་པ་གཉིས་ཡོད་ར། འོ་འདི་གཉིས་ཀ་བྱས་ཨ་ནི། འདི་བརྙན་ཐུང་དེ་མཚམས་བཞག་ཡིན་ལགས་སོ། ང་ཚོ་འབྲས་སྤུངས་དགོན་པ་གཞན་པ་རེད། དེ་ཕྱོགས་དེ་འགྲོ་རེད་ར། ཧ། དེ་སྒོ་མང་དེ་འབྲས་སྤུངས་རེད། ཕ་ཡུལ་དེ་སྒོ་མང་ཨ་འདི། འབྲས་སྤུངས་རེད་ཤག་ཨ་ལེ། ཨ་ལེ་ཨ་ལེ། ཡ་ཡ། ཕ་ཡུལ་དེ་སྒོ་མང་དེ་འབྲས་སྤུངས་རེད་ཤག་མ་ཆེན་པོ་དཔེ་དུ་སྙིང་རྗེ། ཁྱོད་ཚོ་ལྟ་ད། ཡོད་སྙིང་རྗེ་མོ་འདུག་ཡོད་ཆེན་པོ་ཞིག་ནས། དེ་ལ་སྐུ་ཞབས་དེ་ཚོ་རྩོད་པ་འདྲ་རྩོད་ཀྱི་ཡོད་ཀྱི་ར། དེ་ཁོར་ཡུག་དཔེ་ཁ་ལར་གུ་ཡངས་པོ་བྱས་ནས་དཔེ་སྙིང་རྗེ་མོ་འདུག་ཁོང་ཚོ་གཟིགས་རོགས་གནང་། དེ་ཁོར་ཡུག་དཔེ་གཙང་མ་བྱས་ར། ཁོར་ཡུག་དཔེ་ཁ་ལ་བ་ར། ཞི་འཇམ་པོ་འདུག་ལ་བ་ར། འདི་འདུག་ཨ་ནི་ང་རང་ག་རང་ཐུབ་ཐུབ་བོད་སྐད་རྒྱག་ཐབས་ཤེས་བཏང་གི་ཡོད། ཨ་ནི་ཁྱེད་རང་ཚོ་དགོངས་འགལ་མེད་པ་ཞུ་ལགས་ལ། གལ་སྲིད་ང་ནོར་བ་འདྲ་ལབ་ཀྱི་ཡོད་ན། ལགས་སོ། འདི་ཨེ་མང་པོ་བཀར་འདུག་དཔེ་སྙིང་རྗེ་མོ་འདུག་ད་ལྟ་ཁྱེད་རང་ཚོ་ད། ཁྱེད་རང་ཚོ་གལ་སྲིད་སླེབས་པ་ཡིན་ན་དེ། ཆུ་ཚོད་8་པ་ནས་ཆུ་ཚོད་11 ཆུ་ཚོད་2་པ་ནས་ཆུ་ཚོད་5་བར་དུ་འགྲོ་འདུག་ད། ང་ཚོ་ནང་ལ་ཅིག་འགྲོ། ཐང་ག་ད་ལ་ཐང་ག་ཆེན་པོ་འདུག་དེ་དགོན་པ་གི་དེ། དེ་ཤོད་དེ་ཚུམ་དེ་ཤོད། ཝའོ་དེ་རེད། དེ་ད་དེ་ཤོད། དུ་ཤིན་དེ་ཁ་པོ་དེ། ད་ཚུམ་ཁྱ་ཚུམ་ཚུམ་དེ། དེ་ད་མཁན་ཟུར་འགྲོ་ཅིང་ཟུར་དང་པོ་ཕེ། ཨོ་དེ། དེ་ལ་ཟ་ག་འགྲོ་ཡ་རེད་ཁ་ལག་ཁྱོད་དེ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ཡོད། སའུ་ཐི་ག་ཅིག་ཁ་ལག་ཟ་ཡ་རེད། ང་ཚོ་ད་དེ་རིང་ཐེངས་དང་པོ་སའུ་ཐི་ག་ཅིག་ཁ་ལག་ཟ་ག་འགྲོ་ཡ་ཡིན་ང་། ཡ་ཡ། བྲོ་བ་ཅིག་བལྟ་དགོས་ལ། ག་འདྲ་རོ་ཅིག་འདུག་ལ་ནི། ཨོ་ཧོ། ཤྲི་པན་ཇུ་རི་ལི་ར་ག་ལ། ཨ་ཅག་ག་ཅིག་རོགས་པ། ཚོ་ག་འདྲ་འདུག་གྲོགས་མོ་ཡུན་རིང་པོ་ཅིག་ལ་ཐོན་ནས། ཚོ་དཔེ་སྐྱིད་འདུག་ད་ང་གཉིས་ཕལ་ཆེར་ལོ་ག་ཚོད་ཕྱིན་འདུག་མ་གཅིག 21 21 23 24 25 ལོ་4 5་ཅིག་ལ་ཐུག་རེད། དཔེ་སྐྱིད་འདུག་ཨ་ཅག་ཨ་ཅག་དེ་ལ་མེ་ནི་བྲིས་འདུག་ཨ་ཅག་རང་ཚོ་ག་འདྲ་འདུག་དེ་མ་རེད་ཞེ་འདོད་མེད་ན་ང་ཡང་ཞུ། ཨ་ཅག་མེ་ནི་བྲིས་སོང་སྟེ། ད་ང་ཚོ་དེ་ཕར་ལ་རྒྱག་འགྲོ་རེད་དེ་རིང་། ཅིག་ཟེར་ད། ཁ་ལག་ཉག་པ་ཅིག་དངོས་གནས་མ་རེད། ཁ་ལག་ཉག་པ་ཅིག་ཟེར་འདི་ཡང་རྒྱ་གར་ཁ་ལག་ཟེར་ར། ལོ་ཆུང་ནས་འགྲོ་དུས་ཙམ་པ་རྒྱགས་པ་རྒྱགས་པ་ཆགས་ནས་འགྲོ་རེ་རེ། ང་ཚོ་ཡོད་རེད། སུ་མོ་སྟོན་འོ་ར་དེ་ཁ་ཆེ་ན་བ་ན་མུ་རྟག་པ་ན་ཞིག་མི་ཤེས་པ་སྟོན་དེ་དུ་དེ་རིང་མུ་ལ་སྟོན་མོ། ད་ང་ཚོ་ཁ་ལག་ལས་འགྲོ་ཡོད་ས་རེད་ང་ཚོ་ཁ་ལག་ མཚོ་མོ་དང་དུག་ལོག་དང་ཧིབ་ཧོབ། ཨམ་ཅོག་དང་ད་ཊེ་ཌི་ཤི་ནལ་ལ་ར་ཁ་ལ་ཊེ་ཌི་ཤི་ནལ། ལག་པ་དང་ད་ཕྲེང་བ་འདི་ག་ད་གི་ང་ཚོ་ཡོད་འདི་ལ་ཁ་ཆེ་ས་ད། བྱས་ཙང་ས་ཆ་གཅིག་ནས་ང་ཚོས་སྒོར་མོ་150་ལ་100་ལ་བཅག་ནས་ཉོས་ཡིན་ད། འདི་བཅུ་ལ་ཡ་གཞན་པ་ས་ཆ་དེ་ལ་སྒོར་མོ་50་ལ་བཙོང་སོང་ན་100་ལ་50་ལ་བཙོང་སོང་། དེ་ང་འདི་ཉོས་ཡིན་ད། ཕྲེང་བ་དེ་འདྲ། དེ་སྒོར་མོ་50་ལ་ཉོས་ཡིན། སྙིང་རྗེ་མོ་འདུག་ཨ། ཨ་ནི་དེ་ཕྲེང་བ་འདི་གི་ཕྲེང་བ་རྒན་ལགས་ཀྱིས་སྤྲད་སོང་། ཨ་ནི་ང་ཆུ་ཤེལ་ཉོས་ཡིན། དེ་སྒོར་མོ་200་ལ་སོ་གཉིས་ལ། ཨ་ནི་ང་ཡི་སྒོར་མོ་150་ལ་ཉོས་ཡིན། ཨ་ནི་ང་ཚོ་ས་གོ་ད་ཞིམ་པོ་ཞིམ་པོ། ཨ་ནི་སང་ཉིན་ང་ཚོ་ཁ་ཆེ་ག་འགྲོ་ཡ་རེད། སང་ཉིན་ང་ཚོ་གོང་ས་མཆོག་མཇལ་རེད། ང་ཚོ་གོང་ས་མཆོག་མཇལ་རེད། བསོད་བདེ་དཔེ་ཆེན་པོ་རེད་ད་ང་ཚོ། ཁ་ལག་ལས་འགོ་ཚུགས་སོང་། ཁ་ལག་རྫིག་པོ་རྫིག་པོ་སླེབས་སོང་ད། མང་དྲགས་སླེབས་འདུག་ད་དུང་ལུས་ལུས་ལས་ཞིམ་མདོག་ཁ་པོ་འདུག་སྟེ། ས་ལ་ལ་ད་ལྷོ་ཕྱོགས་ཀྱི་ཁ་ལག་ཟེར། ལྷོ་ཕྱོགས་ཀྱི་ད་ཁ་ལག་ང་ཚོ་དེ་རིང་ལྷོ་ཕྱོགས་ཀྱི་ཁ་ལག་ཟེར་རེད། དེ་ལ་ང་ཚོ་དེ་ལ་ཁ་ལག་གི་དེ་ཁོང་ཚོ་གི་བ་ཊར་ནཱན་ལབ་ཡོད་ད། དེ་ང་ཚོ་དེ་ཁ་ལག་ཡི་མར་ནང་བཞུགས་རྒྱུ། ཁ་ལག་མར་ནང་བཞུགས་རྒྱུ། ད་དེ་གཞན་པ་དེ་ཨ་ནི་ཇ་ཤ། ཨ་ནི་ང་ཚོ་ཡི་འདི་ད་ལི། ད་ལི། ད་ལི། ད་ཁ་ལག་འདི་ག་རེ་དྲན་པ་ཞིག་ཁྱོད་འདི་སིམ་ད། ཀོ་ལ་པུ་རི། ཅི་ཀེན་ཀོ་ལ་པུ་རི། ཅི་ཀེན་ཀོ་ལ་པུ་རི། ཀོ་ལ་བ་རི་མ་རེད་ད་ཀོ་ལ་པུ་རི། ཀོ་ལ་པུ་རི། ཁ་ནི་ལ་འདི་ག་ལ་ན་ཅི་ཀེན་65་ར། ཕ་ཡུལ་འདི་ཟེར། 65་རེད། འདི་65་རེད་ཤག་ཨ་ནི་འདི་གོ་བི་མན་ཅུ་རི་ཡན་རེད། འདི་གོ་བི་མན་ཅུ་རི་ཡན་རེད་ཤག་ཨ་ནི་འདི་ནཱན་ར། ཨ་ནི་འདི་ག་ལ་རེད། ད་དེ་རིང་འགྲོ་རེད་ལེ། ཞིམ་པོ་རེད། ཧ་ཅང་ཞིམ་པོ་རེད། ཀོ་ལ་པུ་རི་དང་ཀོ་ལ་པུ་རི་རེད། ཞིམ་པོ་རེད། ཞིམ་པོ་འདུག་ཁྱོད་གོལ། གོལ། ག་འདྲ་འདུག་ཞིམ་པོ་འདུག་ད་མོ་ད་དུ་སོ་སོ་མ་ཟ་ཞིམ་པོ་ཡང་ཞིག་འཕྲོག་རོགས། ག་འདི་འདི་ལྟོ་ཉོ་ཞིམ་འདུག་ད་ཨ་ཅེ་ངས་ལག་པ་བཀྲུ་བསྡད་ཤག་ངས་བཀྲུ། ང་ཚོ་ལ་ལག་པ་བཀྲུ་ཡ་རེད། ལག་པ་བཀྲུ་ཡ་རེད། དེ་འདྲའི་ད་ལག་པ་བཀྲུ་ཡ་རེད་ད། མ་ནོར་མ་ནི་བཏུང་མ་བཏུང་མ་ཤེས་འགྲོ་ཡ། ཨ་ཅག་ཁོང་ཚོ་ཁ་ལག་ག་འདྲ་བྱུང་སོང་། ཞིམ་པོ་བྱུང་སོང་། ཏུ་པ། ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་མི་མི་ཤོར་ཤོར་བྱེད་དེ། ད་ཞིམ་པོ་བྱུང་སོང་ར། ཨ་ནི་ད་ང་ཚོ་རང་ཅག་ལོག་འགྲོ་ཡ་ཡིན། ཨ་ནི་འདི་གམ་ལ་རང་མཚམས་བཞག་ཡ་འོ་བསམ་སོང་། དེ་རིང་ང་ཚོ་བརྙན་ཐུང་འདི་ཡ་ཡ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་སྨོན་ལམ་ཡོད། ཡ་ཡ། བཱའི་བཱའི། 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 ཡ།